ཡ། གྲོགས་པོ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ང་ནི་ཁྲ་འཛོམས་དགའ་ཡིན། ད་དེ་རིང་ང་ཚོ་གི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་དང་མདོ་སྟོད་མགོ་ནག་མི་ཡི་ཆོལ་ཁ། མདོ་སྨད་བྱི་ལིང་རྟ་ཡི་ཆོལ་ཁ་ཞེས་པའི་གི་ནང་ལོགས་ནས་མདོ་སྟོད་མགོ་ནག་མི་ཡི་ཆོལ་ཁ་ཞེས་པ་དེ་སྐོར་གི་ལོ་རྒྱུས་ཟེར་ན་མི་འདུག་དེ་ནས་དེ་ལ་མིང་ཐོགས་ལུགས་ཐོགས་སྟངས་གི་སྐོར་གི་སྐད་ཆ་དེ་མ་བསྡུས་བསྡུས་ཅིག་གི་ཐོག་ནས་བཤད་རྒྱུ་ཡིན། དེ་ནས་ང་ཚོ་བོད་ཁམས་ཀྱི་ས་ཆ་འདི་ལ་ད་སྟོད་སྨད་བར་གསུམ་དེ་འདྲ་བྱས་ནས་ཕྱེ་ཡོད་པ་རེད། ད་དེ་ལ་བསྟུན་པའི་གི་ཆོལ་ཁ་གསུམ་ཟེར་ནས་ཁོ་ཁྱད་ཆོས་དང་བསྟུན་པའི་གི་མིང་རེ་རེ་ཅིག་བཏགས་འདུག་ད་འདི་སུའི་སྐབས་སུ་བཏགས་འདུག་ཟེར་ན། བོད་ཤིང་མགོ་ཅན་གྱི་བདག་པོ་དཔལ་ལྡན་ས་སྐྱ་པ་གྱུར་པའི་གི་དུས་ཚོད་དེ་གི་ནང་ལོགས་ན་བཏགས་བཞག་རྒྱུ་དེ་འདྲ་རེད། ད་འདི་ས་སྐྱ་གི་སྲིད་དབང་དེ་འགྲོ་མགོན་ཆོས་རྒྱལ་འཕགས་པ་ཁོང་གིས་བཟུང་པའི་གི་དུས་ཚོད། འོ་ཡ། སྤྱི་ལོ་ཡིན་ན་ད་དུས་རབས་13པ་གི་དུས་སྟོད་ཙམ་ལ་ཁེལ་འདུག་རྒྱུ་གི་དེ་འདྲ་རེད། དེ་ནས་ད་ལོ་རྒྱུས་ཀྱི་ཡིག་ཆ་གི་ནང་ལོགས་ན་ང་ཚོ་གི་བོད་ཀྱི་ས་ཆ། འོ་ཡ། སྟོད་སྨད་བར་གསུམ། དེ་ནས་ཆོལ་ཁ་གསུམ་གྱི་འདི་གི། འོ་ཡ། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་དང་མདོ་སྟོད་མགོ་ནག་མི་ཡི་ཆོལ་ཁ། མདོ་སྨད་བྱི་ལིང་རྟ་ཡི་ཆོལ་ཁ་ཞེས་པ་གི་འདི་ཆོལ་ཁ་གསུམ་འདི་ལ་ས་ས་མཚམས་དང་རྡོ་རྡོ་མཚམས། ཆུ་ཆུ་མཚམས་འདྲ་པོ་འདྲ་ཅིག་ས་མཚམས་ཆུ་མཚམས་དེ་ག་རེ་བྱས་ནས་ཕྱེ་ཡོད་རེད་ཟེར་ན། ང་ཚོ་གི་ལོ་རྒྱུས་ཀྱི་ཐོག་ནས་ཡ་ཕྱི་མིག་ཅིག་འཕངས་བསྡད་ནས། འོ་ཡ། དེ་གི་ནང་ལོགས་ན་ཅིག་བལྟས་པ་ཡིན་ན། འོ་ཡ། དེ་ནས་ང་ཚོ་གི་མངའ་རིས་གུང་ཐང་ནས་སོ་ལ་སྐྱ་བོ་ཡན་ཆད་དུ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་དང་། སོ་ལ་སྐྱ་བོ་ནས་རྨ་ཆུ་ཁུག་པ་ཡན་ཆད་དུ་མདོ་སྟོད་མགོ་ནག་མི་ཡི་ཆོལ་ཁ། རྨ་ཆུ་ཁུག་པ་ནས་མཆོད་རྟེན་བཀའ་སྐྱོང་ཡན་ཆད་དུ་མདོ་སྨད་བྱི་ལིང་རྟ་ཡི་ཆོལ་ཁ་ཟེར་ནས། འོ་ཡ། ས་མཚམས་དེ་འདྲའི་བྱས་ནས་ཕྱེ་འདུག་ད་འདི་ང་ཚོ་གི་ལོ་རྒྱུས་ཀྱི་ཐོག་ལ་སྤྱིར་བཏང་དེ་འདྲའི་བྱས་ནས་འཁོད་བསྡད་རྒྱུ་དེ་འདྲའི་རེད། འདི་ས་མཚམས་འདི། འོ་ཡ། ཆོལ་གསུམ་གྱི་ས་མཚམས་འདི་འདི་འདྲའི་བྱས་ནས་ཕྱེ་བཞག་རྒྱུ་དེ་རེད། དེ་ནས་ང་ཚོ་གི་ད་མདོ་སྟོད་མགོ་ནག་མི་ཡི་ཆོལ་ཁ་ཞེས་པ་ད་འདིའི་སྐོར་གི་རེད། ད་འདིའི་སྐོར་དེ་བཤད་ཡོང་དུས་སྔོན་མ་སྔོན་མ་ང་ཚོ་གི་རྒྱལ་པོ་ཁྲི་སྲོང་ལྡེ་བཙན་དེའི་གི་དུས་ཚོད་གི་ནང་ལོགས་ལ་འདི་མདོ་སྟོད་མགོ་ནག་མི་ཡི་ཆོལ་ཁ་ཞེས་པའི་གི་འདི་གི་སྐོར། འོ་ཡ། ས་ཆ་འདི་ལ་མིང་དེ་སྨད་ཀྱི་ཁམས་གསུམ་ཟེར་ནས་ལོ་རྒྱུས་ཀྱི་ནང་ལོགས་དེ་འདྲ་བྱས་ནས་འཁོད་བསྡད་རྒྱུ་དེ་རེད། དེའི་རྗེས་སུ། འོ་ཡ། ང་ཚོ་གི་ས་ཆ་འདི་ལ་འདི་བར་ཁམས་ཟེར་ཡ་གི་ས་ཆ་དེ་འདྲའི་བྱས་ནས་མིང་ཅིག་ཐོགས་པ་ཡང་དེ་འདྲ་འདུག་ལོ་རྒྱུས་ཀྱི་ནང་ལོགས་ལ། དེའི་རྗེས་སུ་མདོ་སྟོད་ཀྱི་ས་ཆ་དང་། དེའི་རྗེས་སུ་ཁམས་ཟེར་ནས་ཁམས་ཕྱོགས་ཀྱི་ས་ཆ་ཟེར་ནས་ད་འདིར། འོ་ཡ། ས་ཆ་དེ་ལ་མིང་དེ་འདྲའི་བྱས་ནས་ཐོགས་བསྡད་རྒྱུ་དེ་རེད། དེ་ནས་ད་གཙོ་བོ་ང་ཚོ་གི་མདོ་སྟོད་ཁམས་ཀྱི་ཡུལ་གྲུ་དང་ས་ཆ་འདི་གཙོ་བོ་ད་གཙོ་བོ་ནང་གི་གཙོ་བོ་དེ། དེ་ནས་ཆུ་བོ་བཞི་དང་དེ་ནས་སྒང་དྲུག་དེ་ནས་ང་ཚོ་གི་མདོ་ཁམས་ཆུ་བཞི་སྒང་དྲུག་གི་ས་ཆ་ད་དེ་གི་རྒྱུད་དེ་ནས། འོ་ཡ། འདི་འདྲའི་བྱས་ནས་བཤད་ཡོང་གི་ཡོད་ར། ད་དེ་གི་ནང་ལོགས་ནས་ང་ཚོ་གི་གྲགས་ཆེ་ཤོས་དང་། འོ་ཡ། དེ་ནས་ང་ཚོ་གི་ཡོངས་གྲགས་ཀྱི་ད་ས་ཆ་འདི་ག་རེ་ཅིག་གི་ཐོག་ནས་བཤད་ཡོང་གི་ཡོད་ར་ཟེར་དུས། འོ་ཡ། ལྷོ་རྒྱུད་ཀྱི་རྒྱལ་མོ་རྔུལ་ཆུ་དང་གཅིག་ཆབ་མདོ་གི་ཟླ་ཆུ་དང་གཉིས། སྡེ་དགེ་འབྲི་ཆུ་དང་གསུམ། བྱང་གི་རྫ་ཆུ་དང་ཆུ་བཞི། འོ་ཡ། དེ་ནས་ང་ཚོ་གི་སྒང་དྲུག་དེ་ཚ་བ་སྒང་། སྨར་ཁམས་སྒང་། འབྲི་ཟླ་ཟལ་མོ་སྒང་དང་རྨ་རྫ་སྒང་། སྤང་འབུར་སྒང་། མི་ཉག་རབ་སྒང་བཅས་སྒང་དྲུག་འོ་ཡ། དེའི་གི་ས་ཆ་དེ་ཚོ་ལ་བཤད་ཡོང་གི་ཡོད་ར། ད་དེའི་གི་ནང་ལོགས་ནས་ང་ཚོ་གི་ད་དེང་སང་གི་བསམ་བློ་བཏང་པ་ཡིན་ན། འོ་ཡ། ཤོད་སྟར་ལྷོ་གསུམ་རེད། ད་ལོ་རྒྱུས་ཀྱི་ཐོག་ལ་ཤོད་སྟར་ལྷོ་གསུམ་ཟེར་གི་ཡོད་ར། ད་འདི་ཤོད་ཟེར་ཡོང་དུས་ང་ཚོ་གི་ཤོད་མདོ་རྫོང་རེད། འདི་ལྷོ་རོང་གི་ཁ་འོག་ལ་རེད། འོ་ཡ། དེ་ནས་སྟར་རེད། དེ་ནས་སྟར་ཟེར་ཡོང་དུས་སྟག་རྫོང་རེད། འདི་སྤེན་པ་གི་མངའ་ཁོངས་ནང་ད་ལྟ་ཡོད་བསྡད་ཀྱི་དེ་འདྲས་རེད། ལྷོ་ཟེར་རེད། དེ་ནས་ང་ཚོ་གི། འོ་ཡ། ཤོད་སྟར་ལྷོ་གསུམ་ནང་ནས་ལྷོ་འདི་ལྷོ་རྫོང་རེད། འོ་ཡ། ད་ལྟ་ང་ཚོ་གི་ལྷོ་རོང་གི་མངའ་ཁོངས་ལ་ཡོད་བསྡད་ཀྱི་དེ་རེད། དེ་ནས་རྨ་བྲག་ཆུ་གསུམ་ཟེར་རེད། སྨར་ཁམས། བྲག་གཡབ། ཆབ་མདོ་གསུམ། དེ་ནས་སྒང་ནག་རྫ་གསུམ། འོ་ཡ། སྐྱེ་རྒུ་མདོ། ནང་ཆེན། རྫ་སྟོད་གསུམ། དཀར་བྲག་དར་གསུམ་ཟེར་ནས་བཤད་དགོས་པ་རེད། ད་འདི་དཀར་མཛེས། བྲག་གཡབ། དར་རྩེ་མདོ། འོ་ཡ། དང་དེ་ནས་འབའ་ལི་རྒྱལ་གསུམ། འབའ་ཐང། ལི་ཐང། རྒྱལ་ཐང་དེ་གསུམ་དང་སྡེ་དགེ། འོ་ཡ། རྫོང་མི་ཉག་དེ་ཚོ་ལ་སོགས་པ་ལ། ད་ང་ཚོ་གི་གཙོ་བོ་བར་ཁམས་ཀྱི་ས་ཆ་མདོ་སྟོད་མགོ་ནག་མི་ཡི་ཆོལ་ཁ་བཟོ་ནས་བཤད་སྡོད་རྒྱུ་གི་ས་ཆ་གཙོ་བོ་ད་དེ་ཚོ་ལ་བཤད་ཡོང་གི་ཡོད་རེད། དེ་ནས་ད་མདོ་སྟོད་མགོ་ནག་མི་ཡི་ཆོལ་ཁ་ཞེས་བཏགས་དགོས་པའི་གི་རྒྱུ་མཚན་དེ་ད་འདི་འདྲ་ཅིག་རེད་འདུག་ད་གཙོ་བོ་ང་ཚོ་གི་བར་ཁམས་ཀྱི་ས་ཆ་ཟེར་ན་མི་འདུག་ཁམས་ཕྱོགས་ཀྱི་ས་ཆ་གི་མི་འདི་ཚོ་ཡིན་དགོས་ཤེས་ནས། ད་དངོས་གནས་ཀྱི་ཕྱི་གཟུགས་འབྲོག་ལུས་ཀྱི་ཁོག་ལ་རྫོགས་བསྡད་པ་དང་། ནང་སྙིང་སྟོབས་སྤོབས་པའི་གི་རྩལ་ཤུགས་རྒྱས་པའི་གི་ད་ཁམས་པའི་གི་མི་བུ་ཙམ་ད་མདོ་དང་དབུས་གཉིས་ཀྱི་ས་ཆ་ལ་ད་མེད་པའི་གི་ད་ཕལ་ཆེར་མེད་པའི་གི་རྒྱུ་མཚན་གྱིས་འདི་ལ་ཁམས་པ་མི་ཡི་ཆོལ་ཁ་ཟེར་ནས་དེ་འདྲའི་བྱས་ནས་ཐོགས་གི་འདུག་ད་འདི་གི་ནང་ལོགས་ནས་ང་ཚོ་གི་མི་བུ་དེ་ཧ་ལས་པ་གི་ད་མི་བུ་དེ་བཟང་པོ་ཅིག་ཡིན་པ། འདི་འདྲའི་ང་ཚོ་གི་ད་དུས་རབས་འདི་13པ་གི་དུས་སྟོད་དང་དེ་ཚོ་གི་ཙམ་གི་ནང་ལོགས་ན། འོ་ཡ། འདི་གི་ཁམས་ཕྱོགས་གི་མི་དང་བར་ཁམས་གི་མི་འདི་ཚོ་ལ་ག་རེ་སྐྱེས་འདུག་ཟེར་དུས། འོ་ཡ། ཁོ་ཚོ་གི་ད་རང་བཞིན་དེ་ཧ་ཅང་གི་བཟང་པོ་ཡིན་པ་དང་གཅིག་ངང་ཚུལ་བརྟན་པོ་ཡིན་པ་དང་གཉིས། དེ་ནས་ཁོ་སྨྲ་བ་ཉུང་ཞིང་གཡོ་སྒྱུ་ཆུང་བ། གཞུང་རྒྱུད་དྲང་ཞིང་ཕྱི་ཐག་རིང་བ། འོ་ཡ། འདི་འདྲ་ཅིག་རེད་འདུག་ལྷག་པར་དུ་ང་ཚོ་གི་ད་མི་དབང་ཆེན་དང་བཙན་པོ་དེ་དག་གི་མདུན་དུ། འོ་ཡ་རྔ་མ་གཡུག་བཞིན་གི་བླ་འཚོང་བའི་གི་སྲོལ་ཡེ་ནས་མེད་པ། ད་ཕལ་ཆེར་བྱུང་མ་མྱོང་པ་གི་འདི་འདྲའི་གི་གོ་གནས་སྟངས་ཅིག་ཆགས་འདུག་འདི་ནི་ང་ཚོ་གི་སྐུ་ལག་ཏུ་བཞག་ཀྱང་མི་ལེན་ཞིང་རྫུན་ཁ་ལ་ལྷབ་ཀྱང་གི་མི་ཤོད་པའི་གི་ཁམས་པའི་གི་མི་བུ་ཙམ་ཟེར་ནས་ང་ཚོ་གི་ལོ་རྒྱུས་ཀྱི་ཐོག་ལ་འོ་ཡ་དེ་འདྲའི་ཅིག་བྱུང་གི་ཡོད་རེད། ད་ཁོ་སེམས་ཁོང་ལ་བདེ་སྡུག་ཆུ་ཡི་གཉེར་མ་བཞིན་མང་ཡང་གདོང་ལ་དགའ་སྐྱོ་གི་རྣམ་འགྱུར་མི་མངོན་པ་དང་ནང་ཕན་ཚུན་ཅི་ཙམ་མ་མཐུན་ཡང་ཕྱི་དགྲ་ལ་ཐུག་ཚེ་གཅིག་རྒྱབ་གཅིག་གི་འཚོ་ཐུབ་མཁན་གི་འོ་ཡ་མི་མགོ་རྣ་བ་ལ་བརྩི་སྲུང་ཆེ་བའི་ལུས་ཅི་ལ་ཐུག་ཀྱང་པུས་མོ་ས་ལ་མི་འཛུགས་མཁན་དང་། ལྷག་པར་དུ་ཆེས་དཔའ་སྙིང་སྟོབས་དང་། བློ་ཁོག་ཟེར་ཡ་དེ་མེད་ན་མི་མི་དགོས་ད་ཆེ་དགྲ་དེ་ཡང་ད་མི་བརྩི་བའི་གི་འདི་འདྲ་གི་གོ་ལུགས་སྲོལ། དེ་འདྲའི་གི་གོ་མདོར་ན་ག་རེ་ཟེར་དགོས་རེད། ད་ཆེ་ཁམས་པའི་གི་མི་བུ་ཙམ་ཟེར་ནས་ད་ཆེ་དབུས་གཙང་གི་ཕྱོགས་དང་མདོ་སྨད་གི་ཕྱོགས་ལ་ད་ཕལ་ཆེར་མེད་པའི་གི་ད་དེ་འདྲའི་གི་བཟོ་ད་ང་ཚོ་གི་ད་ལྟ་ཁམས་པ་མི་ཡི་ཆོལ་ཁ་ཟེར་གི་ལྟ་དགོས་པའི་གི་རྒྱུ་མཚན་འདྲ་པོ་འདྲ་འོ་དེ་འདྲའི་ཅིག་ནས་ཐུག་བསྡད་གི་འདུག་ད་གཙོ་བོ་འདི་གི་ས་ཆ་འདི་ཚོ་ཡིན་དགོས་ཤེས་ནས་ཁྱེད་མི་ཐམས་ཅད་ཡིན་དགོས་ཤེས་ན་ད་རང་བཞིན་བཟང་བ་དང་དངོས་གནས་ཁྱེད་ངང་ཚུལ་བརྟན་པོ་ཡོད་པ། དཔའ་སྙིང་སྟོབས་ཡོད་པ། བློ་ཁོག་ཡོད་པ། དེ་ནས་ཤེས་བྱ་ཡོད་པ། དེ་ནས་ཕྱི་གཟུགས་འགྲོ་ལུས་ཀྱི་ཁོ་ལག་རྫོགས་བསྡད་པ་དང་ནང་སྙིང་སྟོབས་སྤོབས་པའི་གི་རྩལ་ཤུགས་རྒྱས་བསྡད་པ་གི་དེ་འདྲ་གི་གོ་དངོས་གནས་ཁྱེད་མི་བུ་ད་ཡོད་ཤག་ཤག་གི་དེ་འདྲ་གི་ད་ཡིན་པའི་གི་རྒྱུ་མཚན་ཅི་འདི་ལ་ད་ཁམས་པ་མི་ཡི་ཆོལ་ཁ་ཟེར་ན་མི་འདུག་དེ་ནས་ད་མདོ་སྟོད་མགོ་ན་མི་ཡི་ཆོལ་ཁ་ཞེས་པའི་གི་མིང་དེ་འདྲའི་བྱས་ནས་ཁོ་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་གི་ཆོལ་ཁ་གསུམ་གི་ནང་ལོགས་ནས་འོ་ཡ་དེ་འདྲ་གི་ཐུག་འདུག་འོ་ཡ་དེ་རེད། ད་དེ་ཙམ་རེད་འདུག་དེ་ནས་ང་ཚོ་གི་ལེ་ཚན་རྗེས་མ་གི་ནང་ལ་འོ་ཡ་མདོ་སྨད་སྤྱི་གླིང་རྟ་ཡི་ཆོལ་ཁ་ཞེས་པ་དེ་སྐོར་གི་ལོ་རྒྱུས་དེ་མ་བཤད་རྒྱུ་ཡིན།